ཡང་ཉེ་ཆར་འདི་ག་རྒྱལ་ས་ཝ་ཤིང་ཏོན་དུ་ཡོད་པའི་སི་མིཐ་སོ་ནི་ཡན་མཁའ་དབྱིངས་ཚན་རིག་འགྲེམས་སྟོན་ཁང་གི་ནང་ལ་ཨེ་ཤི་ཡའི་ཇ་བིར་གྱི་དུས་ཆེན་ཞིག་ཚོགས་པ་དེའི་ནང་ས་གནས་བོད་མི་རྣམས་ཀྱིས་མཉམ་ཞུགས་གནང་སྟེ། བོད་ཀྱི་སྔར་སྲོལ་ཇ་བིར་ངོ་སྤྲོད་དང་འབྲེལ་གླུ་གཞས་འཁྲབ་པ་སོགས་ཀྱི་ཐོག་ནས་ཕྱི་རྒྱལ་མང་ཚོགས་ལ་བོད་ཀྱི་ཆོས་དང་རིག་གཞུང་ངོ་སྤྲོད་གནང་ཡོད་པའི་སྐོར་ལ་བསོད་ནམས་གཡང་འཛོམས་ལགས་ནས་གནས་ཚུལ་ཕྱོགས་བསྒྲིགས་གནང་བ་ཞིག་གཟིགས་རོགས་གནང་། བདུན་ཕྲག་སྔོན་མའི་གཟའ་སྤེན་པའི་ཉིན་ལ་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་གྱི་བོད་རིགས་སྤྱི་མཐུན་ཚོགས་པས་སི་མིཐ་སོ་ནི་ཡན་གྱི་མཁའ་དབྱིངས་འགྲེམས་སྟོན་ཁང་ལ་ལོ་རེའི་ཨེ་ཤི་ཡའི་ཇ་བིར་འགྲེམས་སྟོན་གྱི་སྐབས་སུ། བོད་ཀྱི་ཇ་བིར་དང་བོད་ཀྱི་ཡི་གེ་གཞས་ཞབས་བྲོ་བརྒྱུད་ནས་ཐུན་མོང་མ་ཡིན་པའི་བོད་ཀྱི་རིག་གཞུང་དང་ངོ་བོ་ཁྱབ་བསྒྲགས་བྱས་སོང་། ཨེ་ཤི་ཡའི་རྒྱལ་ཁབ་རྒྱ་གར་དང་ཐའི་ལེན། ཨབ་གྷ་ནི་སི་ཐན་སོགས་མཉམ་ཞུགས་ཡོད་པའི་ཇ་བིར་གྱི་འགྲེམས་སྟོན་དེའི་ནང་བོད་པའི་ཇ་བིར་ཡོད་པ་ནི་ཐེངས་དང་པོ་ཆགས་འདུག་ལྟད་མོ་བ་རྣམས་ཀྱི་མིང་བོད་ཡིག་གི་དབུ་ཅན་དང་དབུ་མེད། དེ་བཞིན་འབྲུ་ཚ་སོགས་ཀྱིས་བྲིས་པ་རྣམས་དང་། བོད་ཤོག་གིས་བཟོས་པའི་བོད་པའི་ཇ་བིར་རྣམས་ལྟད་མོ་བ་རྣམས་ལ་རིན་མེད་ཐོག་གནང་ཡོད་པ་རེད། བོད་པའི་ཇ་བིར་གྱི་འགྲེམས་སྟོན་ནི་རྒྱལ་སའི་མངའ་ཁུལ་གྱི་བོད་རིགས་ཚོགས་པའི་ཕ་མའི་ཚོགས་ཆུང་གིས་འགན་གཙོ་བོ་བཞེས་ཡོད་པ་རེད། དེ་དང་ད་རེས་འདི་བྱས་པའི་ཞོར་ལ་བོད་པའི་ཞབས་བྲོ་དེ་འདྲ་ཁྱེར་ཡོད་རེད་པས་ཟེར། ཞབས་བྲོ་འདི་འདྲ་ཚོད་བས་ཞེ་དྲག་ཡག་པོ་ཡོད་རེད། ང་ཚོ་རིག་གཞུང་འདི་རྦད་དེ་རྒྱ་མི་དང་རྦད་ཐ་དད་རེད། དེ་དང་ཁྱེད་རང་ཚོ་ལྟ་གི་ཡིན་ཟེར་བྱས་ན་དགའ་པོ་ཞེ་པོ་ཅིག་ཡོད་ཟེར་བྱེད་རོགས་གྱིས་ཟེར། དེ་དང་ད་རེས་ང་ཚོ་སྤུ་གུ་ཚོས་ཡི་གེ་བྲིས། ད་ལྟ་གཟའ་ཉི་མའི་སློབ་གྲྭའི་སྤུ་གུ་ཚོས་ཡི་གེ་བྲིས། ཕ་མ་ཚོས་ཀྱིས་ཕེ་གང་གས་འདི་གནང་ནས་མི་ནི་མང་པོ་ཞེ་པོ་ཅིག་ཡོང་གི་འདུག་བྱས་ཙང་ང་གོ་སྒྲིག་འདི་ས་ད་རེས་ལས་མི་མང་ཆེ་ཁྱེད་རང་ཚོ་ལྟ་མཁན་བྱུང་ཡོད་མ་རེད། མི་དག་གི་ལྟ་མཁན་བྱུང་སོང་། འདི་བརྙན་ལས་བསུ་གི་འདུག་དེའི་གཞས་འཁྲབ་སའི་སྡིངས་ཆ་དེ་ཁྱེད་རང་ཚོ་རང་རྩིས་སྤྲད་དགོས་སོང་། ཆ་ཚང་ང་ཚོར་སྤྲད་ནས་ས་ཆ་དེ་ཡག་པོ་ཞེ་པོ་བྱས་འོ་འདུག་ས་རེད་ལ་དོན་དག་རུ་ཤོད་པ་ཡིན་ན། གཟའ་སྤེན་པའི་ཉིན་མཁའ་དབྱིངས་འགྲེམས་སྟོན་ཁང་གི་ཨེ་ཤི་ཡའི་ཇ་བིར་འགྲེམས་སྟོན་སྐབས་སུ། ཆུ་ཚོད་1་གི་ནང་མི་5000་ལྷག་ཕེབས་ཡོད་པ་འགྲེམས་སྟོན་ཁང་གི་ལས་བྱེད་ཚོས་ཚོད་དཔག་གནང་འདུག་སྤྱིར་བོད་ནང་ཇ་བིར་བཏང་པའི་དུས་ཚོད་དང་། ཇ་བིར་རིགས་འདྲ་མིན་ཡོད་པའི་སྐོར་ལ་རྒན་ཡེ་ཤེས་མཁས་གྲུབ་ལགས་ཀྱིས་གསུང་ཡ་ལ། ཤོག་བྱ་བཏང་། ཤོག་བྱ་ཟེར་ན་མི་འདུག་ཇ་བིར་ཟེར་བཏང་ཡས་དེ་ལ་ལོ་8་ཟེར་ནས་ཡར་བཏང་ནས། ཐ་ན་མི་རྒན་གོག་དེ་འདྲ་གིས་བཏང་གི་རེད། མི་རྒན་གོག་ནས་བཏང་གི་རེད། དེ་ནས་རྩ་བའི་ཆ་ནས་ལྷ་ས་ལ་ཡ་ཤོག་བྱ་དེ་ནམ་རྒྱུན་སྟོན་ཁ་ཟླ་བ་8་པའི་ནང་ཞིག་བཏང་གི་མ་རེད། ཟླ་བ་8་པའི་ནང་བཏང་ཡ་དེ་དེའི་སྐབས་དེ་ལ་ཡ་གཅིག་གི་ཞིང་ཁ་གཡུག་ག་སོ་བར་ཆུ་ལྕག་སྐོར་ཅིག་རླུང་ཏོག་ཙམ་འགུག་གི་ཡོད་རེད་པ། རླུང་བསིལ་པོ་ཡག་པོ་ཡོད་རེད། དེ་ཤོག་བྱ་དེ་ལ་རིགས་མང་པོ་ཞེ་པོ་ཅིག་ཡོད་རེད། ཤོག་བྱ་དེ་རིགས་མང་པོ་ཡོད་རེད་མ་ཟད། ད་འདི་བཏང་མཁན་དེ་རམ་བི་ཚ་གསུམ་ཡོད་རེད། ད་ཡང་སྤུ་གུ་ཆུང་ཆུང་གི་བཏང་ཡ་དང་བུ་མོ་ཚོས་བཏང་ཡ་དེ་ལ་ཡ་ཇ་བིར་དེ་ལ་གཞུ་གུ་ཡོད་པ་ཅིག་ཡོད་རེད། གཞུ་གུ་ཡོད་པའི་ཇ་བིར་ཟེར། ད་འདི་སྤུ་གུ་བུ་མོ་ཚོ་དང་ཆུང་ཆུང་མི་ཞིག་བཏང་གི་མ་རེད། ད་དེ་ནས་སྤུ་གུ་ཡ་རྒན་པ་དང་མི་རྒན་པ་ཚོས་ཨ་ནི་འགྲན་བསྡུར་དེ་ལ་ཡ་མང་ཆེ་དེ་འགྲན་བསྡུར་བྱེད་ཡག་གི་ཤོག་བྱ་བཏང་གི་ཡོད། འདི་འགྲན་བསྡུར་བྱེད་ཡག་ཤོག་ནང་ཁ་ལ་ཡར་བཏང་ཚར་ནས་ཏོག་ཙམ་ཅིག་ག་སོ་ཏེ་འཚུབ་ཆ་ཆེ་བ་ལ་ཁོ་གུམ་ཟེར་དུས་སྐོར་ར་རྒྱབ་ཉེན་ཆེ། སྐུད་པ་མར་གློད་ཡོང་དུས་ཙམ་པ་གུམ་རྒྱག་གི་རེད། སྐོར་ར་རྒྱབ་གུམ་རྒྱག་ཟེར་གི་རེད། ད་འདི་གུམ་ཟེར་ཡས་དེ་ཕལ་ཆེར་རྒྱ་གར་སྐད་ཡིན་གྱི་རེད། ཡོང་སར་ཡོད་རེད་པ། གུམ་ཟེར་སྐོར་ར་རྒྱབ་ཟེར། མཁའ་དབྱིངས་འགྲེམས་སྟོན་ཁང་གི་ཇ་བིར་འགྲེམས་སྟོན་གྱི་འཁྲིས་སུ་བོད་པའི་སྲོལ་རྒྱུན་གྱི་གཞས་ཞབས་བྲོ་རྒྱ་གཞས་དང་སྒོར་གཞས། ལྷ་མོ་སོགས་འདྲ་མིན་འཁྲབ་སྟོན་གནང་བ་རེད། ལྟད་མོ་བ་ཚོས་བོད་པའི་སྲོལ་རྒྱུན་གྱི་གཞས་ལ་དོ་སྣང་ཆེན་པོ་སྤྲད་པ་དང་། ལྷག་པར་དུ་བོད་པའི་ཞབས་བྲོ་འཁྲབ་མཁན་ཚོས་སྒོར་གཞས་འཁྲབ་པའི་སྐབས་སུ། ལྟད་མོ་བ་ཚོས་ཀྱང་མཉམ་ཞུགས་བྱས་ཏེ་རྐང་པ་གཡུག་གང་ཐུབ་བྱས་ཡོད་པ་རེད། ཡང་རྒྱལ་སྤྱིའི་གནས་ཚུལ་གལ་ཆེ་ཁག་གི་སྙིང་བསྡུས་ཞུ་རྒྱུར། ཐོག་མར་བལ་ཡུལ་གྱི་སྲིད་བློན་ཟུར་པ་སྐུ་ཞབས་གིར་ཇ་པར་སཱད་ཁོ་རའི་ལ་འདས་གྲོངས་སོང་བའི་རྗེས་སུ། སྐུ་ཕུང་ཞུགས་འབུལ་གྱི་མཛད་སྒོའི་ཐོག་ལ་རྒྱལ་ཁབ་ཀྱི་དབུ་ཁྲིད་མི་སྣ་ཁག་དང་མི་མང་སྟོང་ཕྲག་མང་པོས་བལ་ཡུལ་གྱི་ནང་ལ་དམངས་གཙོའི་ལམ་ལུགས་དར་སྤེལ་གྱི་མཛད་རྗེས་ཅན་གྱི་དབུ་ཁྲིད་མི་སྣ་དམ་པ་དེ་ཉིད་ལ་གུས་འདུད་ཆེན་པོ་ཞུས་ཡོད་པ་རེད། བལ་ཡུལ་གྱི་ནང་ལ་ཕྱི་ཚེས་21་རེས་གཟའ་ཉི་མའི་ཉིན་མོ་མི་མང་སྟོང་ཕྲག་མང་པོས་བལ་ཡུལ་གྱི་སྲིད་བློན་ཟུར་པ་སྐུ་ཞབས་གིར་ཇ་པར་སཱད་ཁོ་རའི་ལ་དེ་ཉིད་ཀྱི་སྐུ་ཕུང་ཞུགས་འབུལ་གྱི་མཛད་སྒོའི་ནང་ལ་མཉམ་ཞུགས་བྱས་ཏེ། འགོ་ཁྲིད་དམ་པ་དེར་མྱ་ངན་གུས་འདུད་ཞུས་ཡོད་པ་རེད། དེ་ཡང་ཧིན་རྡུ་ཆོས་ལུགས་ཀྱི་ལྷ་ཆེན་པ་ཤུ་པ་ཏི་ནཱཐ་ལྷ་ཁང་གི་ཉེ་འགྲམ་དུ་ཡོད་པའི་བྷ་ག་མ་ཏི་གཙང་ཆུའི་འགྲམ་རྒྱུད་དུ་ཧིན་རྡུ་ཆོས་ལུགས་ཀྱི་སྲོལ་རྒྱུན་ལྟར་སྐུ་ཕུང་ཞུགས་འབུལ་ཞུས་པའི་སྐབས་ལ། མི་མང་སྟོང་ཕྲག་མང་པོས་རུ་སྟར་བསྒྲིགས་ཏེ་ལག་ཏུ་མེ་ཏོག་དང་བདུག་སྤོས། ཁ་བཏགས་སོགས་ཁྱེར་ནས་འགོ་ཁྲིད་དམ་པ་དེ་ཉིད་ལ་གུས་འདུད་ཞུས་ཡོད་པ་རེད། སྐུ་ཞབས་ཁོ་རའི་ལ་དེ་ཉིད་ཀྱིས་བལ་ཡུལ་གྱི་སྲིད་བློན་ཐེངས་ལྔ་ཙམ་གནང་ཡོད་པ་དང་། ཁོང་གིས་2006་གི་ལོ་ལ་མའོའི་རྗེས་འབྲང་དམར་ཤོག་གྱེན་ལོག་པ་དང་མཉམ་དུ་ཞི་བདེའི་གྲོས་མོལ་དེ་དག་བྱེད་རྒྱུར་འགན་འཁུར་གཙོ་བཞེས་གནང་སྟེ། ལོ་ངོ་བཅུ་ཕྲག་སོང་བའི་ནང་འཁྲུག་དམག་འཐབ་དེ་མཇུག་སྒྲིལ་བྱེད་རྒྱུར་ཐུགས་འགན་ཆེན་པོ་བཞེས་ཡོད་པ་རེད། སྐུ་ཞབས་གིར་ཇ་པར་སཱད་ཁོ་རའི་ལ་ཡིས་བལ་ཡུལ་གྱི་ནེ་པ་ལི་ཀོང་རེས་ཚོགས་པའི་དབུ་ཁྲིད་རྒྱུན་རིང་གནང་ཡོད་པ་དང་། བལ་ཡུལ་གྱི་དམངས་གཙོ་དོན་གཉེར་བ་ཚོས་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་རྒྱུན་མཐུད་བྱས་པའི་མཇུག་འབྲས་སུ། མཐའ་མ་བལ་ཡུལ་གྱི་ནང་ལ་མི་ལོ་བརྒྱ་ཕྲག་གི་ལོ་རྒྱུས་ལྡན་པའི་རྒྱལ་རྒྱུད་སྲིད་དབང་ལམ་ལུགས་དེ་རྩ་མེད་མཇུག་སྒྲིལ་བྱས་པའི་རྗེས་སུ། 1991་གི་ལོར་སྐུ་ཞབས་ཁོ་རའི་ལ་བལ་ཡུལ་གྱི་ནང་ལ་དམངས་གཙོའི་ལམ་ལུགས་ཀྱི་ཐོག་ནས་འོས་འདེམས་བྱས་པའི་སྲིད་བློན་ཐོག་མ་དེ་ཆགས་ཡོད་པ་རེད། བལ་ཡུལ་གྱི་ནང་ལ་གནས་སྡོད་ད་རེས་བཙན་བྱོལ་བོད་མི་རྣམས་ཀྱིས་ཀྱང་བལ་ཡུལ་མཆོད་རྟེན་ཆེན་མོའི་མདུན་དུ་དབུ་ཁྲིད་དམ་པ་དེ་ཉིད་ཀྱི་ཆེད་དུ་སྨོན་ལམ་མཆོད་འབུལ་རྒྱ་ཆེ་ཞུས་ཡོད་པ་རེད། ཡང་ཨ་མི་རི་ཀའི་གནས་འཕྲིན་དྲ་རྒྱའི་བཟོ་ཚོང་ཁང་ཆེ་ཤོས་གུ་གལ་གྱིས་རེས་གཟའ་ཟླ་བའི་ཉིན་མོ་རྒྱ་ནག་གི་ནང་ལ་དྲ་རྒྱའི་ལས་དོན་དེ་དག་ཧོང་ཀོང་གི་ནང་ལ་དམ་དྲག་དང་འགོག་རྐྱེན་མེད་པའི་དྲ་ཚིགས་བསྟི་གནས་ཤིག་ཏུ་གནས་སྤོ་བྱེད་རྒྱུའི་གསལ་བསྒྲགས་བྱས་ཡོད་པ་རེད། རྒྱ་ནག་གཞུང་གིས་གནས་འཕྲིན་དྲ་རྒྱའི་ཐོག་ལ་དག་བཤེར་རྩིས་ཞིབ་སོགས་ཀྱི་ཁྲིམས་གཞིའི་འོག་ལ་གུ་གལ་དྲ་རྒྱའི་ནང་དོན་གྱི་ཐོག་ལ་དག་བཤེར་བྱེད་དགོས་པ་དང་། དེ་བཞིན་དྲ་ཚིགས་འགའ་ཞིག་བཀག་འགོག་བྱས་པ་སོགས་ཀྱི་དཀའ་རྙོག་ལ་བརྟེན་ནས། གུ་གལ་དྲ་རྒྱ་ཡིས་གནས་འཕྲིན་དྲ་རྒྱའི་བདེ་འཇགས་གནད་དོན་སོགས་ལ་བརྟེན་ནས། ཁོང་ཚོའི་ལས་དོན་དེ་དག་རྒྱ་ནག་ནས་ཕྱིར་ཁ་སྒྱུར་བྱེད་རྒྱུའི་གསལ་བསྒྲགས་བྱས་ཡོད་པ་རེད། རྒྱ་ནག་གཞུང་གིས་ད་རེས་གུ་གལ་དྲ་རྒྱ་ཡི་ཐག་གཅོད་དེ་ནི་ནོར་འཁྲུལ་ཡིན་པ་དང་། རྒྱ་ནག་གི་སྒྲིག་གཞིར་བརྩི་སྲུང་བྱེད་རྒྱུའི་ཡིག་ཐོག་ནས་ཁས་ལེན་བྱས་པ་ཞིག་དང་ཕྱོགས་འགལ་ཡིན་པའི་ཉེས་འཛུགས་བྱས་ཡོད་ཀྱང་། རྒྱ་ནག་ཕྱི་སྲིད་ལྷན་ཁང་གིས་གུ་གལ་དྲ་རྒྱའི་ཐག་གཅོད་དེ་ཡིས་རྒྱ་ནག་གཞུང་དང་ཨ་མི་རི་ཀའི་གཞུང་གི་འབྲེལ་ལམ་གྱི་ཐོག་ལ་ཤུགས་རྐྱེན་ཡོང་གི་མ་རེད་ཅེས་ཀྱང་བརྗོད་ཡོད་པ་རེད། ཨ་མི་རི་ཀའི་གྲོས་ཚོགས་འོག་མས་འཕྲོད་བསྟེན་ལྟ་སྐྱོང་འགན་སྲུང་གི་ལམ་སྲོལ་ལེགས་བཅོས་ཀྱི་གྲོས་གཞི་དེ་ལ་མང་མོས་གྲོས་འཆམ་གནང་བའི་ཐོག་ནས། ལོ་ངོ་བརྒྱ་ཕྲག་གཅིག་ལྷག་ཙམ་གྱི་རིང་ལ་འབད་བརྩོན་གྱི་རྗེས་སུ། ད་ཆ་ཨ་མི་རི་ཀའི་ནང་ལ་མི་མང་ས་ཡ་མང་པོར་འཕྲོད་བསྟེན་ལྟ་སྐྱོང་འགན་སྲུང་མེད་པ་ཚོ་ལ་ཁེ་ཕན་དེ་ཐོབ་རྒྱུ་ཡིན་པ་དེ་ནི་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་རང་ཉིད་ལ་ཡང་རྒྱལ་ཁ་ཆེན་པོ་ཞིག་ཡིན་པ་རེད། དེ་ཡང་ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་སྲིད་འཛིན་ཕོ་བྲང་གི་ནང་ལ་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་ཡིས་ཨ་མི་རི་ཀའི་འཕྲོད་བསྟེན་ལྟ་སྐྱོང་ལམ་ལུགས་ལེགས་བཅོས་བྱེད་པའི་ལོ་རྒྱུས་རང་བཞིན་ལྡན་པའི་ཁྲིམས་གཞི་དེར་མཚན་རྟགས་བཀོད་པའི་རྗེས་སུ། དམངས་གཙོ་ཚོགས་པའི་གྲོས་ཚོགས་འཐུས་མི་ཁག་གིས་དགའ་བསུ་ཚད་མེད་ཞུས་གནང་ཡོད་པ་རེད། སྲིད་འཛིན་སྐུ་ཞབས་ཨོ་བྷ་མ་ཡིས་ཁྲིམས་གཞི་དེར་མཚན་རྟགས་མ་བཀོད་པའི་སྔོན་ལ། དུས་རབས་20ཐམ་པའི་འགོ་སྟོད་ནས་བཟུང་མི་མང་གི་འཕྲོད་བསྟེན་ལྟ་སྐྱོང་ལམ་ལུགས་དེ་ལེགས་བཅོས་ཀྱི་དོན་དུ་འཐབ་རྩོད་གནང་མཁན་ཡོངས་ལ་ཆེ་བསྟོད་ཞུས་གནང་ཡོད་པ་རེད། Today, after almost a century of trying, དེ་རིང་གི་ཉིན་མོ་འདིར། དུས་རབས་བརྒྱ་ཕྲག་གཅིག་ཙམ་གྱི་རིང་ལ་འབད་བརྩོན་བྱས་པའི་རྗེས་སུ་དང་། ལོ་གཅིག་ལྷག་ཙམ་གྱི་རིང་ལ་གྲོས་གླེང་བྱས་པ་དང་། འོས་ཤོག་གྲངས་བཤེར་བྱས་པའི་རྗེས་སུ། དེ་རིང་གི་ཉིན་མོ་འདིར་འཕྲོད་བསྟེན་ལྟ་སྐྱོང་འགན་སྲུང་ལེགས་བཅོས་འདི་ཨ་མི་རི་ཀའི་ཁྲིམས་གཞིར་གཏན་འབེབས་བྱས་ཡོད། འཕྲོད་བསྟེན་ལྟ་སྐྱོང་ལེགས་བཅོས་ཀྱི་ཁྲིམས་གཞི་འདིའི་འགྲོ་གྲོན་ཨ་སྒོར་ཐེར་འབུམ་940ལྷག་ཙམ་ཡིན་པ། འདི་ཡི་དམིགས་ཡུལ་གཙོ་བོ་དེ་ནི་འཕྲོད་བསྟེན་ལྟ་སྐྱོང་འགན་སྲུང་མེད་པའི་ཨ་མི་རི་ཀའི་མི་མང་ས་ཡ་32ལྷག་ཙམ་ཡོད་པ་དེ་དག་ལ་ཁེ་ཕན་འདི་སྤྲོད་རྒྱུ་དེ་ཡིན་པ་རེད། སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་གི་འཛིན་སྐྱོང་ཁང་གིས་བརྗོད་དོན་བྱས་ན། ཁྲིམས་གཞི་འདི་ཡིས་ཨ་མི་རི་ཀའི་འགྲོ་གྲོན་སྔོན་རྩིས་འཆར་གཞིའི་ཉུང་ཆད་ཁ་གསབ་བྱ་རྒྱུ་དང་། འཕྲོད་བསྟེན་ལྟ་སྐྱོང་འགན་སྲུང་གི་བཟོ་ཚོང་ཁག་གིས་ནད་གཞི་ཡོད་བཞིན་པའི་མི་མང་ཚོ་ལ་འཕྲོད་བསྟེན་འགན་སྲུང་བྱེད་དགོས་པའི་ཆ་རྐྱེན་གཏན་འབེབས་བྱས་ཡོད་པ་རེད། ཁ་སང་དགའ་སྟོན་གྱི་རྣམ་པ་ལྡན་པའི་མཛད་སྒོ་འདིའི་ཐོག་ལ་སྲིད་འཛིན་ཨོ་བྷ་མ་ཡིས། ད་རེས་ཀྱི་ཁྲིམས་གཞི་འདི་ཡིས་ཨ་མི་རི་ཀའི་རྒྱལ་ནང་སྲིད་ཇུས་ཀྱི་ནང་ལ་ཡང་གཞི་རྩའི་འགྱུར་ལྡོག་ཆེན་པོ་ཞིག་འགྲོ་རྒྱུ་ཡིན་ལུགས་གསུངས་ཡོད་པ་རེད། And we have now just enshrined the core principle ད་རེས་ང་ཚོས་འཕྲོད་བསྟེན་ལྟ་སྐྱོང་གི་ཐད་ལ་མི་ཚང་མར་གཞི་རྩའི་བདེ་འཇགས་འགན་སྲུང་ཞིག་དགོས་པའི་རྩ་དོན་སྙིང་པོ་དེ་གཏན་འབེབས་བྱས་ཡོད། ད་རེས་རེས་གཟའ་ཉི་མའི་ཉིན་མོ་གྲོས་ཚོགས་འོག་མས་འོས་གྲངས་ཀྱི་ཁྱད་པར་ཆུང་ངུ་ཞིག་གི་ཐོག་ནས་མང་མོས་གཏན་འབེབས་བྱས་པའི་ཁྲིམས་དོན་གྲོས་གཞི་འདི་ནི་གྲོས་ཚོགས་གོང་མས་སྔ་ལོའི་ཕྱི་ཟླ་12པའི་ནང་ལ་མང་མོས་གཏན་འབེབས་བྱས་པའི་གྲོས་གཞི་དེ་དང་གཅིག་མཚུངས་ཡིན་ཀྱང་། ད་རེས་གྲོས་ཚོགས་འོག་མས་བསྐྱར་བཅོས་ཀྱི་གྲོས་འཆར་ཁག་ཅིག་བཏོན་པ་དེ་དག་གི་ཐོག་ལ་གྲོས་ཚོགས་གོང་མས་བསྐྱར་དུ་གྲོས་གླེང་གནང་དགོས་ཀྱི་ཡོད་པ་རེད། འོན་ཀྱང་། ཕྱོགས་འགལ་སྤྱི་མཐུན་ཚོགས་པའི་འཐུས་མི་རྣམས་ཀྱིས་མགྲིན་དབྱངས་གཅིག་གྱུར་གྱི་ཐོག་ནས་གྲོས་གཞི་འདི་ལ་རྒྱབ་འགལ་དགག་བྱ་བྱས་ཡོད་པ་རེད། སྤྱི་མཐུན་ཚོགས་པས་འཕྲོད་བསྟེན་ལྟ་སྐྱོང་ལེགས་བཅོས་ཀྱི་ཁྲིམས་གཞི་འདི་ཡིས་མི་མང་གི་དཔྱ་ཁྲལ་མཐོ་རུ་གཏོང་རྒྱུ་དང་། མི་སྒེར་གྱི་སྨན་བཅོས་ཀྱི་ཐག་གཅོད་ནང་ལ་གཞུང་གིས་དགོས་མེད་ཐེ་བྱུས་བྱེད་ཐབས་ཤིག་ཡིན་པའི་སྐྱོན་བརྗོད་བྱེད་ཀྱི་ཡོད་པ་རེད། དེའི་བར་ན་འཕྲོད་བསྟེན་ལྟ་སྐྱོང་ལེགས་བཅོས་ཀྱི་གནད་དོན་འདི་ནི་འདི་ལོའི་ཕྱི་ཟླ་11པའི་ནང་ལ་ཨ་མི་རི་ཀའི་གྲོས་ཚོགས་འཐུས་མིའི་འོས་འདེམས་ཀྱི་སྐབས་སུ་གནད་དོན་གལ་ཆེན་ཞིག་ཆགས་རྒྱུ་ཡིན་པ་རེད། སྲིད་འཛིན་ཨོ་བྷ་མ་ཡིས་ད་རེས་ཀྱི་གྲོས་གཞི་འདིར་མཚན་རྟགས་བཀོད་དེ་ཁྲིམས་གཞིར་གཏན་འབེབས་གནང་ཡོད་ཀྱང་། འཕྲོད་བསྟེན་ལྟ་སྐྱོང་ལམ་ལུགས་ལེགས་བཅོས་ཀྱི་ཁྲིམས་གཞི་འདིའི་ཐོག་ལ་ཨ་མི་རི་ཀའི་མང་ཚོགས་ཀྱི་ནང་ལ་བསམ་ཚུལ་གཅིག་མཐུན་མེད་པའི་འགལ་ཟླ་དེ་དག་གཙང་སེལ་བྱེད་རྒྱུའི་དོན་དུ། ཨ་མི་རི་ཀའི་དབུས་ཕྱོགས་མངའ་སྡེ་ཨ་ཡོ་ཝའི་ནང་ལ་ཕེབས་ཏེ། མང་ཚོགས་ལ་གསལ་བཤད་ཀྱི་ལས་འགུལ་རྒྱ་ཆེ་གནང་འཆར་ཡོད་པ་རེད།